དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཡེ་ཤེས་དབང་མཚོ་ཟེར་ཡ་དེ་མ་གི་ལ་པེ་ཅིང་ལ་པཎ་ཆེན་རིན་པོ་ཆེ་ཁོང་ཚོ་ཚོགས་འདུ་ཚོགས་དུས་མ་གི་བསམ་གཏན་གྱི་དྲི་བ་དྲིས་ནས། ཨ་ནི་ད་ལྟ་དགེ་བཤེས་ཡེ་ཤེས་དབང་མཚོ་གིས་ལན་གཅིག་ཀྱང་མ་བརྒྱབ་ཡིན་པ་རེད། དེ་སོང་ནས་མ་གི་བསམ་གཏན་ག་རེ་དགོངས་པ་རེད་ཟེར་དུས། ཨོ་ད་འདི་དགེ་བཤེས་སྐད་གྲགས་ཆེན་པོ་ཟིག་རེད་དེ། ཁྱེད་ཤེས་ཀྱི་མི་འདུག་དྲན་ཡིན་པ་རེད། ཨོ་འདི་ཁྱེད་ཤེས་ཀྱི་མི་འདུག་དྲན། དེ་དེ་འདྲའི་བྱས་ཡོང་དུས་དེ་ནས་རྗེས་ནས་མར་ཚོགས་འདུ་གྲོལ་ཡོང་དུས། ཨོ་ཁྱོད་གསུང་རྒྱུ་ཡོང་ན་རྗེས་ནས་ང་ལྷ་ས་ལ་སེ་ར་ལ་ཡོད། ཤག་འདི་འདྲ་ཟེར་ཡོད། དེ་དུས་ཡིན་དང་མིན་དང་ཁྱོད་ཅིག་ཕེབས་ཤོག་ཟེར། དེ་ནས་ཁྱོད་ག་ལ་གསུང་རྒྱུ་ཡོང་ན་གསུང་ཤོག་ཟེར་ནས་རྒན་ཡེ་ཤེས་དབང་མཚོ་གིས་གསུངས་ཡིན་པ་རེད། རྗེས་ལ་མ་གི་བསམ་གཏན་མཁར་ཁ་ཐོག་ན་ཡོད་རེད། ཁ་ཤ་ཅག་ལྷ་ས་ལ་ཕེབས་འགྲོ་དུས། དེ་ནས་རྒན་ཡེ་ཤེས་དབང་མཚོ་དང་ས་མཇལ་ཁ་ཞུས་ནས། རྒན་ཡེ་ཤེས་དབང་མཚོ་ལ་ཇ་མར་མི་གདའ་ཟེར་རེད། ས་གོང་མི་གདའ་ཟེར་བི་ཟེར་ནས། དེ་དུས་སེ་ར་རྩེ་གི་མཁན་ཟུར། ཨོ་ལྷུན་གྲུབ་ཐང་གི་བཞུགས་དུས་སྐབས་ཡིན་པ་རེད་ལ། བི་ན་དཔེ་ཁྲིད་ཕེབས་མི་རེད་ཟེར། ཨ་ནི་དཔེ་ཆ་ཟིག་ཁོ་ཕྲག་པ་མགོ་ལ་དཔེ་རིང་ཟིག་རྒྱག་དེ་ཚེ་ཕེབས་ཟེར། ཇ་མར་མི་གདའ་ཟེར། ཆུ་ལེན་མཁན་མི་གདའ་ཟེར། ཁོང་རེ་གཅིག་པོ། ཨོ་དེ་འདྲའི་བཞུགས་དུས་དེ་ཞག་མ་གཅིག་ལ་ཁོ་གཉིས་བཞུགས། མདོ་སྔགས་རིག་གནས་རྒྱལ་རབས་ལོ་རྒྱུས་དེ་གཅིག་པ་གཅིག་ག་ས་གང་ནས་སྤྱང་ཀི་སྤྱང་ཀི་བྲིས་འོ་ས་དེ་ཟེར་བའི་མཐའ་ཐུག་ཟེར་བའི་རྩ་བ་ཉིད་ནས་མེད། འོ་ཡ། ད་རྗེས་མ་མ་གི་བསམ་གཏན་གྱིས་ད་དེ་གསུངས་པ་རེད། མར་ཕེབས་ནས་ཁོང་རའི་དེ་ཚོ་དེ་སྦས་མཚམས་ལ་ཡོད་ས་མ་རེད། ད་དངོས་གནས་དགེ་བའི་བཤེས་གཉེན་ཆེན་པོ་ད་དགེ་བཤེས་དབང་གྲགས་སྤྱི་ཚོགས་རྙིང་པ་སྐད་གྲགས་ཆེན་པོ་དེ་འདྲ་རེད་པས། ད་དེ་དངོས་གནས་ད་ཟེར་ནས། ད་དཔེ་ཆ་ག་ནས་བྲིས་ན་ཚོ་ལས་པའི་ཁོང་དང་མཉམ་དགོས་ན་པའི་གནམ་ས་ཐོག་གི་ཟེར། ཤེས་ཡོང་ཡ་བྲིས་ཡོང་ཡ་ཟེར་མི་གདའ་ཟེར། ཨོ་དེ་འདྲ་སོང་ཡིན་ས་རེད། 抖音。